ད་ལྟ་འདི་མཉམ་འབྲེལ་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་25པ་དེ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལ་ཡ་བརྗོད་གཞི་གཙོ་བོ་དེ་ཐེངས་24པའི་གི་གྲོས་ཆོད་གང་བྱུང་ཕྱོགས་དེ་ལག་བསྟར་ཨ་ནི་ག་ཚད་ཅིག་བྱེད་ཐུབ་འདུག་ག་བྱེད་མ་ཐུབ་པ་ག་རེ་བྱུང་ཤག་མ་ཐུབ་པའི་རྒྱུ་མཚན་ག་རེ་རེད། དེ་བསྐྱར་ཞིབ་བྱེད་ཡག་གི་གནད་དོན་གཅིག་རེད། དེ་ནས་གཉིས་པ་དེ་འདས་པའི་གི་ལོ་གཅིག་གི་རིང་ལ་ཡ་ཨ་ནི་ལས་ཀ་མཉམ་འབྲེལ་15དེ་མཉམ་འབྲེལ་རེ་རེ་གི་ལས་ཀ་ག་རེ་ག་རེ་བྱས་འདུག་ཨ་ནི་དེའི་ལས་བསྡོམས་དང་རྩིས་ཁྲ་ལ་ཡ་ཨ་ནི་སྙན་སེང་ཞུ་དགོས་ཀྱི་ཡོད་རེད། ཚོགས་འདུ་ནང་ལ། དེའི་ཐོག་ལ་ཡ་དེ་མཉམ་འབྲེལ་གཞན་པ་ཚོ་གི་ཡ་ད་ཅིག་དྲི་བ་དོགས་གཅོད་ཞུ་དགོས་ཡ་དེ་ཞུ། ཨ་ནི་དེ་ནས་མ་འགྲིག་པ་དེ་ཚོ་ད་མ་འོངས་པ་ལ་ཡ་ཡ་ཚོགས་ཆེན་25ལ་26པའི་གི་སྐབས་ལ་ཡ་ཨ་ནི་ལེགས་བཅོས་བྱེད་དགོས་ཡ་གི་གྲོས་ཆོད་དང་དེ་གནད་དོན་གཅིག་ཡོང་གི་ཡོད་རེད། ད་གཙོ་བོ་ཆེ་ཡ་དེ་ང་ཚོས་ཉི་མ་གཅིག་དང་ཕྱེད་ཀ་ཙམ་ཅིག་གི་རིང་ལ་ཡ་ད་མཉམ་འབྲེལ་གྱི་ལས་དོན་བྱེད་ཕྱོགས་ཀྱི་ཡར་རྒྱས་ཚགས་ཚུད་ཡོང་ཐབས་དང་ཤ་སྟག་མི་མང་ལ་ཡ་ཞབས་ཕྱི་ཞུ་སྟངས་ཀྱི་ཐོག་ལ་ཡ་ད་གཅིག་གི་འཐུས་ཤོར་ཕྱིན་པ་ག་རེ་འདུག་སྐྱོན་དེ་ག་རེ་འདུག་དེ་ཨ་ནི་ཐོག་ལ་ཡ་བགྲོ་གླེང་གོ་བསྡུར་བྱས་ནས་ད་མ་འོངས་པ་དེ་ཡར་རྒྱས་ཡོང་ཐབས་ཀྱི་ལས་གཞི་ག་རེ་ག་རེ་བྱེད་དགོས་འདུག་ད་དེའི་སྐོར་ལ་གཙོ་བོ་དེ་དེ་རེད། མཉམ་འབྲེལ་15ཡོད་རེད། མཉམ་འབྲེལ་15གི་ཚོགས་གཙོ་15དང་དྲུང་ཆེ་15བྱས། ཨ་ནི་དེ་ནང་བཞིན་པ་ཅིག་གི་ད་ཡང་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ལས་བྱེད་ཁ་ཤས་ཅིག་བདམས་པའི་མི་3540ནང་ལ་ཡོད་རེད་ལགས། དཔེར་ན་སྔ་མོ་ང་རང་ཚོ་རང་ཡུལ་ཤོར་མི་ཡུལ་ལ་སླེབས། ཨ་ནི་དེ་གའི་དེ་ནས་བཀའ་གནང་པ་ནང་བཞིན་དེ་1964ལོ་ལ་ཡང་མཉམ་འབྲེལ་གྱི་དང་པོ་གཞིས་ཆགས་འགོ་བཙུགས་པ་ནས་བཟུང་བྱས་ད་མཉམ་འབྲེལ་གོ་རིམ་ཆེ་ཆེ་འགོ་བཙུགས་ཡོང་དུས་ཙ་ནས། སོ་སོའི་གི་ཕ་ཡུལ་བྲལ། ཕ་མ་སྤུན་ཀྱག་ཨ་ནི་གྲོངས། མི་ལུང་པ་གཅིག་གི་ནང་ལོགས་ལ་ཤིང་ནགས་གཅིག་གི་དཀྱིལ་ལ་ཡ་ཨ་ནི་ད་ཁྱེད་ཚོ་དེ་ལ་ཡ་འཚར་ལོངས་བྱེད་དགོས་རེད་ཟེར་དུས། སེམས་ནང་ལ་ཡ་ད་ག་སོ་རེད། སྡུག་བསྔལ་མ་ཤོང་འདྲ་བོ་ཅིག་ཡོད་པའི་དུས་ཚོད་ཞིག་རེད་དེ། ཡིན་པ་ཡིན་ནའི་ཀའི་ང་རང་ཚོའི་གི་ད་མི་ཐོག་བགྲེས་པ་ཚོའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གིས། ཤིང་ནགས་གཅོད་འབྲེག་བྱས། ཞིང་ཁ་འདེབས་ལས་བྱེད་ས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཞབས་བཅགས། དཀའ་ལས་བརྒྱབ་ཨ། བོད་བསྟན་སྲིད་སླར་གསོའི་ཆེད་དུ་འདི་གནད་འགག་ཆགས་ཀྱི་ཡོད་གསུངས་དུས་ཙ་ནས་ཚང་མ་ལོག་གི་ད་ག་རང་སེམས་ལ་བཅངས་བྱས་བྱས་ནས་ཨ་ནི་ག་སོ་རེད། གཅིག་ཕན་གཅིག་གྲོགས། མཉམ་ལས་ཀྱི་ཐོག་ནས་ང་ཚོ་རྒན་འཁོགས་དེ་གས་དཀའ་ལས་བརྒྱབ། དཀའ་ལས་བརྒྱབ་པའི་དུས་ཚོད་དེ་ལ་ཡ་ཨ་ལས་ཅིག་སོ་ནམ་ཞིང་ལས་བཏབ་མ་མྱོང་མཁན་རང་ག་ཚོད་ཡོད་རེད། འབྲོག་པ་ག་ཚོད་ཡོད་རེད། རེད་བ། ཡིན་ནའི་གི་དེ་འདྲའི་ཅིག་གི་གནས་སྟངས་འོག་ལ་ཡང་ཨ་ནི་ང་རང་ཚོའི་མི་རབས་རྒན་པ་ཚོས་ཀྱི་སྐུ་ལས་བསྐྱོན་བྱས་བྱས་མཉམ་འབྲེལ་ཟེར་ཅིག་བཙུགས། དེ་བཙུགས་པའི་སྐབས་དེ་ལ་ཡང་ཞིང་ལས་འདེབས་ཚུལ་དེ་གས་དེ་ཕལ་ཆེར་རྒྱ་གར་ཞེ་དྲག་བརླག་གི་མ་རེད། ནང་མི་ཕན་ཚུན་ལ་ཡང་ཨ་ནི་ཅིག་གྲོང་པ་ཁྱིམ་མཚེས་རོགས་པ་བྱས་བྱས་བྱས་མི་ལ་གླ་ཆ་སྤྲད་མ་དགོས་པ་བྱས་བྱས་ཨ་ནི་ནང་ཁུལ་ལ་ཡང་རོགས་པ་བྱས། མ་གིའི་དེ་གས་དེ་ཨ་ནི་ཅིག་འཁྱག་པའི་སྐབས་དེ་ལ་ཡང་དེ་ཁོ་རང་གང་ཚང་ལོ་ཨ་ནི་མི་རེ་རེ་ཁྱིམ་མཚེས་པ་བྲིས་བྱས་བྱས་ཨ་ནི་མ་གིའི་དེ་གས་འཐག་བྱས་བྱས་ནས་ཨ་ནི་སྒོ་རས་དེ་གས་དཀྲིས། མ་དེའི་ལས་ཀ་བྱེད་པའི་སྐབས་དེ་ལ་ཡང་མི་ཚང་ཕྱུགས་ལུད་ལ་སྤེལ་བའི་གི་ཨ་ནི་ལས་ཀ་བྱེད་དུས་ཙ་ནས་ཇ་ཆང་དང་ཟ་ཡས་དེ་གས་སྤྲད་ཡས་སྣ་ཚོགས་ཡོད་རེད། དེ་ཡིན་ནའི་དེ་གས་ལ་ཡང་འགྲེལ་བཤད་ཙམ་ཡང་མེད་པ་བྱས་བྱས་དེ་ཡིན་ཤག་ཤག་གི་སྐྱབས་མགོན་རིན་པོ་ཆེ་བཀའ་ཡིན་དགོངས་པའི་ཐོག་ནས་ཨ་ནི་མར་དོན་ཡོང་དུས་ད་རྩམ་ཐག་ནས་ཐོན་པའི་བཟོ་འདྲ་ཡོད་རེད། ཚང་མ་ལོག་དཀར་པོ་ཆགས་བྱས། དེ་འདྲའི་གི་གནས་སྟངས་ཐོག་ནས་ཨ་ནི་ང་ཚོ་མཉམ་འབྲེལ་དེ་འགོ་བཙུགས་བྱས་བྱས། འགན་འཁྱེར་མཁན་སུ་དང་སུ་ཡིན་པ་ཡིན་ནའི་གི་རྐུབ་བཀྱག་སྒང་དེ་སླེབས་པའི་གཞུག་གུ་དེ་ལ་ཡང་མཉམ་འབྲེལ་གྱི་དམིགས་ཡུལ་དེ་ངེས་པར་དུ་ཀློག་དགོས་ཡས་ཅིག་ངས་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་པས། དམིགས་ཡུལ་ག་རེ་ཟིན་དགོས་ཀྱི་འདུག་པས། དེ་གལ་ཆེན་པོ་ཞེ་པོ་ཅིག་ལས་བསྡོམས་བྲིས་པའི་སྐབས་གཅིག་པོ་ལ་ཡང་ཨ་ནི་དམིགས་ཡུལ་དེ་མ་སྔོན་མ་གང་ཡིན་པ་དེ་པར་བཤུས་བརྒྱབ་པ་ཙམ་མ་ཡིན་པའི་གི་དམིགས་ཡུལ་དེ་ནང་ལ་ཡང་ད་ག་རེ་ཞུ་དགོས་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་འདི་འཚེ་མེད་ཞི་བའི་བསྟི་གནས་ཅིག་དང་ཁོར་ཡུག་སྲུང་སྐྱོབ་ཀྱི་ར་བ་ཞིག་ལ་བསྐྲུན་རྒྱུའི་གི་དགོངས་གཞི་ཡོད་པ་བཞིན་དུ་ང་ཚོའི་མ་འོངས་པའི་དཔལ་འབྱོར་གྱི་ལམ་སྲོལ་དེ་ཡང་དེ་དང་མཐུན་པའི་འཚེ་བ་མེད་པ་དང་ཁོར་ཡུག་ལ་གནོད་འཚེ་མེད་པ་ཅིག་དགོས་ཀྱི་རེད། དེ་ཡིན་དུས་བག་མེད་ལོངས་སྤྱོད་མེད་པའི་ཐོག་ནས་སྲོལ་རྒྱུན་དང་མཐུན་པའི་གི་ཨ་ནི་ཅིག་རང་ཁ་རང་གསོ། རེད་བ། རང་མཁོ་ལྡང་ངེས་ཀྱི་ཨ་ནི་ཐོན་སྐྱེད་ཡོད་པ་ཞིག་ཨ་ནི་བྱེད་དགོས་ཡ་དེ་མཉམ་འབྲེལ་གྱི་ད་ལས་འགན་དེ་རེད་འདུག་ཨ། དེ་ཡིན་དུས་ཙ་ནས་ཨ་ནི་ད་དེ་གས་དེ་བྱས་བྱས་ནས་ཨ་ནི་མ་འོངས་པ་ལ་ཡང་འཆར་གཞི་ག་རེ་རེད་འདུག་ཟེར་དུས་ཙ་ནས་ ད་དེ་གས་ལ་ཡ་གནའ་སྔ་མོ་60་ནས་དེ་བྱས་བྱས་ལེགས་བཅོས་དང་ཡར་རྒྱས་ཀྱི་ཐོག་ནས་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་དེ་ལ་ཡ་ཨ་ནི་བཙན་བྱོལ་ནང་ལ་སྦྱངས་པའི་གི་མཉམ་འབྲེལ་དང་མཉམ་ལས་ཀྱི་ཉམས་མྱོང་བཟང་པོ་དེ་འབྱུང་འགྱུར་བོད་ནང་ལ་ཡ་ཨ་ནི་རང་དབང་གསར་སྐྲུན་བྱེད་པའི་སྐབས་དེ་ལ་ཡ་ཕན་ཐོགས་ཡོང་ཡས་ཀྱི་ཆེད་དུ་ཡིན་ཞེས་གསུངས་འདུག་བ། དེ་ཕུགས་དམིགས་དེ་བཟང་པོ་ཞེ་པོ་ཅིག་རེད་འདུག་བ། ད་དེ་ལ་ཡ་གཟིགས་པ་ཡིན་ན་ཨ་ནི་ང་ཚོ་ག་རེ་གནང་དགོས་ཀྱི་འདུག་བས། ད་ད་ལྟ་ང་རང་ཚོ་གསུང་གི་ཡོད་རེད། ད་གང་ཟག་དབང་སྒྱུར་ནས་ཁྲིམས་ཀྱི་དབང་སྒྱུར་ལ་ཕེབས་ཚར་ཡིན་གསུང་གི་ཡོད་རེད། ད་གནའ་སྔ་མོ་ཡིན་པ་ཡིན་ན་མང་ཚོགས་རྩིས་ཁྲའི་ཚོགས་ཆུང་ནང་ལ་གཟིགས་པ་ཡིན་ན། མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་ཨ་ནི་སྐྱོན་གནད་ཀྱི་ནང་ལ་གཟིགས་པ་ཡིན་ན། གནའ་སྔ་མོའི་གི་མི་གི་མཉམ་འབྲེལ་དང་དེ་གས་ཀྱི་ནང་ལོགས་ལ་ཡ། གཞུང་གི་དངུལ་ཁྱེར། ཨ་ནི་དེ་ནས་དངུལ་ལྷག་པ་དེ་ཕར་མ་སྤྲད་པ་བྱས་རྩིས་རྒྱག་མ་ཐུབ་པ་བྱས་ཉར་བྱས་འདུག་བྱས་བྱས་དངུལ་གྱི་ཨ་ནི་ཅིག་སྒེར་ལ་ཐིམ་བསྡད་པ་དེ་མང་པོ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ག་ཚོད་རེད་ད། ཚོང་ལས་སྡེ་ཚན་ཡིན་པ་ཡིན་ན་ཟོག་ཁྲལ་དང་དེ་གས་ཨ་ནི་བསྡད་ཤག་ཏག་ཏག་བཏང་བཏང་མ་ཐུབ་པ་ལ་བརྟེན་ནས་མི་གནས་སྤོས་བྱས་ག་ས་ག་ལ་འགྲོ་དུས། དེ་ཁུངས་མེད་པའི་གི་ནི་གནས་བབ་ཀྱི་ཐོག་ནས་ཡང་གནས་སྟངས་ཆགས་ཏེ། དེ་འདྲ་མང་པོ་ཞེ་པོ་ཅིག་ད་བྱུང་ཡོད་རེད་ད། ད་དེ་གས་ག་ལ་གང་འཚམ་གཙང་མ་བཟོས་ཡོད་རེད་དེ། ད་ཁྲིམས་ཀྱི་དབང་སྒྱུར་ལ་ཕྱིན་ནས་2005་ལོ་ནས་ད་ང་ཚོ་བའི་ལོ་རྒྱ་གར་གྱི་རེད་བ། སྤྱི་མཐུན་མཉམ་འབྲེལ་ནང་ལ་ཕྱིན་ནས་སྤྱི་མཐུན་མཉམ་འབྲེལ་གྱི་ནང་ལོགས་ལ་ཡ་རྩིས་ཀྱི་འགན་འཁུར་ག་འདྲ་བྱེད་དགོས་ཀྱི་ཡོད་རེད། རེད་བ། འཛིན་སྐྱོང་གི་ཨ་ནི་སྟངས་འཛིན་བྱེད་མཁན་དང་ཨ་ནི་དངུལ་གྱི་སྟངས་འཛིན་བྱེད་མཁན་གཉིས་ཀྱི་བར་ལ་ཡ་འགན་འཁུར་ལན་འདེབས་དེ་ག་འདྲ་དགོས་ཀྱི་ཡོད་རེད་བས། སྤྱིར་བཏང་མང་ཚོགས་ཀྱི་ལས་འགན་ག་རེ་རེད་བས། འགན་འཛིན་ལྷན་ཚོགས་ཀྱི་ལས་འགན་ག་རེ་རེད་བས། དེ་གས་དེ་གསལ་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་བ་ད། དེ་ཡིན་དུས་ཁྲིམས་ཡག་པོ་ཅིག་ཡོད་པ་ཡིན་ནའི་གི་དེ་ལ་ཡ་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་ཅིག་འདུན་པ་མེད་པ་དང་། ཁོ་ལ་བའི་ལོ་དེ་མཉམ་འབྲེལ་ཚོས་ཀྱི་ད་རྩ་ཁྲིམས་ཅིག་རེད་བསྡད་ཡོད་པ། བའི་ལོ་ཟེར་མཁན་ཁོ་རང་རང་ཡག་པོ་ཡོད་པ་ཡིན་ནའི་གི་མི་གི་ལྷག་བསམ་ལ་ཡ་ཨ་ནི་ཅིག་མར་ཉམས་འགྲོ་བའི་དུས་ཚོད་ཅིག་སླེབས་སོང་ན་ཨ་ནི་སྤྱི་པའི་དངུལ་ཁྱེར་བྱས་བྱས་པ་རེད་བ། ཐོག་མར་དེ་མི་བདམས་པའི་སྐབས་ལ་ཡ། གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཤེས་བདག་མང་ཚོགས་ཚོས་སོ་སོའི་གི་དངུལ་དེ་གས་བདག་པོ་རྒྱབ་སའི་གི་མི་གི་དེ་སུ་གདམ་གྱི་ཡིན་པ། མཚམས་མཚམས་ལ་ང་ཚོའི་གི་ལག་ཁྱེར་གྱི་ཨ་ནི་ཆེན་པོ་ཆེན་པོ་དེ་གས་ལ་བལྟས། རེད་བ། དཔེར་ན་MBA་དང་ཨ་ནི་Gold Medalist་དང་ཨ་ནི་ད་དེ་ནས་MPhil་དང་དེ་གས་ལ་བལྟས། ལྷག་བསམ་དེ་མཐོང་ཡས་ཡོད་མ་རེད་བ། མཚམས་མཚམས་ལ། དེ་འདྲས་ཀྱི་ལྷག་བསམ་གྱི་ཨ་ནི་ག་ཚོད་རེད་ད་ཞན་ཆ་ཡོད་པའི་དེ་འདྲའི་སླེབས་ཡོང་དུས་ཙ་ནས་ཨ་ནི་བའི་ལོ་ནང་ལོགས་ལ་ཡ་ཁྲིམས་དེ་བསྒྱུར་བཅོས་ག་རེ་བཏང་དགོས་ཀྱི་འདུག་པ་དེ་ངེས་པར་དུ་དགོངས་པ་བཞེས་དགོས་ཡས་ཀྱི་གནད་འགག་ཅིག་རེད་བསམ་གྱི་འདུག། མི་ཚེ་གང་ཚང་འཛིན་སྐྱོང་ནང་ལ་བསྡད་པ་ཡིན། འཛིན་སྐྱོང་ཟེར་ཡ་དེ་ལ་འཛིན་སྐྱོང་ལབ་ཡ་ཚིག་གཉིས་དེ་ནང་ལོགས་ལ་ཡ་སྡོམ་བརྒྱབ་པ་འདྲ་བྱས་ན། ལས་བྱེད་ཀྱི་བསམ་བློ་བཏང་སྟངས་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། ཞོགས་ཀའི་ཆུ་ཚོད་9་པ་ནས་ཡར་འཛུལ་བྱས་ནས་དགོང་དག་མ་གྲོལ་བར་དུ་ལས་ཀ་འཚོལ་བྱས་ནས། ལས་ཀའི་རྐུབ་ལ་ཕར་རྒྱུག་བྱས་ནས་ལས་ཀ་འཚོལ་བྱས་ནས། ག་རེ་འཐུས་ཤོར་འདུག། ག་རེ་འགྲིག་མི་འདུག། སྔོན་མ་ནས་མ་བྱས་པ་ག་རེ་ལྷག་འདུག། དེ་ཚང་མ་དེད་ཤར་གློད་ནས་འགྲོ་ཐུབ་མཁན་ཅིག་དགོས་རེད། ལས་བྱེད་ཀྱི་ངོས་ནས་ལས་ཀ་ལ་ཚུར་སྒུག་ནས་བསྡད་པ་འདྲ་བྱས་ན་ལས་ཁུངས་འདི་ག་དུས་ཡང་ཡར་རྒྱས་འགྲོ་གི་མ་རེད། ངས་མཉམ་འབྲེལ་དྲུང་ཆེ་ལས་རོགས་ཚོ་ལ་ཞུ་གི་ཡོད། ད་ནིང་ཡང་ཞུས་པ་ཡིན། སྐབས་དེ་དུས་ང་དྲུང་ཆེ་རེད། ང་རང་ཚང་མ་དྲུང་ཆེ་རེད་ད། ཁོ་ལས་ཁུངས་ཆེ་ལོས་དང་མི་མང་ལོས་ཅིག་མ་གཏོགས་མཉམ་འབྲེལ་དྲུང་ཆེ་ལབ་ན་དྲུང་ཆེ་རེད། ནང་སྲིད་དྲུང་ཆེ་ལབ་ན་དྲུང་ཆེ་རེད། ང་ཚང་མ་སྤྱི་པའི་ལས་ཀ་བྱེད་མཁན་ཡིན་དུས་སྐབས་ལ། སྤྱི་པའི་ལས་ཀ་བྱེད་པའི་སྐབས་ལ། ད་ཅི་ཚོགས་གཙོས་བཀའ་གནང་བ་ནང་བཞིན་ལྷག་བསམ་རྣམ་དག་དགོས་ཡ་དེ་ཨང་ཀི་དང་པོ་བྱས། གཉིས་པ་དེ་སྤྱི་པའི་ལས་ཀ་བྱེད་པའི་སྐབས་ལ། ཐག་གཅོད་དེ་མྱུར་པོ་ཞེ་པོ་ཅིག་གནང་མ་ཐུབ་པ་འདྲ་བྱས་ན། དེ་རིང་ཕར་བཞག་སང་ཉིན་ཕར་བཞག་བྱེད་མ་དགོས་རྩོད་དོན་རང་བྱས་བྱས་ནས་ཡོང་བ་འདྲ་བྱས་ན། མཉམ་འབྲེལ་ཡིན་ན་རེད། ལས་ཁུངས་བྱེ་བྲག་གི་དྲུང་ཆེ་གི་འགན་འཁྱེར་མཁན་སུ་ཡིན་ན་འདི་འཐུས་ཤོར་འགྲོ་གི་རེད་100%། རྙོག་དྲ་ཆེ་ཆུང་ལ་མ་ལྟོས་པའི་ཐབས་ལམ་འཚོལ་བྱས་ནས་དུས་ཐོག་ལ་ཡར་ཐག་གཅོད་བྱེད་ཡ་དེ་མཉམ་འབྲེལ་དྲུང་ཆེ་གི་ལས་འགན་རེད། མཉམ་འབྲེལ་ཚོགས་གཙོ་ལ་ཡང་འགྱུར་འགྲོས་ག་འདྲ་འགྲོ་དགོས་ན་ཚོགས་གཙོ་དང་ཚོགས་གཞོན་ལ་ཡང་སྙན་སེང་ཞུ་གི་ཞུ་གི་ཞུ་གི། ལས་ཀ་འདི་བྱེད་ཀྱི་ཡོད། གྲུབ་འབྲས་འདི་འདྲ་ཞིག་སྨིན་ས་རེད། ཚོང་འདི་འདྲ་ཞིག་རྒྱག་གི་ཡོད། དམིགས་ཚད་འདི་འདྲ་ཞིག་ཟིན་ནས་རྒྱག་གི་ཡོད། ཨ་ནི་ཁེ་བཟང་འདི་ག་ཞིག་ཡོང་ཡག་རྩིས་འདུག། རྒྱབ་ག་མ་རྒྱབ་པ་བཀའ་འཁྲོལ་ཞུ་དགོས་ཡ། བའི་ལོ་གི་ནང་ལོགས་ལ་གང་ཡོད་པ་དེ་ནང་བཞིན་ཕྱག་ལས་མ་གནང་བ་འདྲ་བྱས་ན། བན་དྷ་ར་དཀའ་ངལ་འཕྲད་པ་དེ་མིས་བཟོས་པའི་དཀའ་ངལ་རེད། ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་རེད། ཏེ་ཛུ་གི་ནང་ལོགས་རྙོག་དྲ་ཡོད་བསྡད་པ་དེ་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་རེད། ལས་བྱེད་ཀྱིས་བཟོས་པའི་རྙོག་དྲ་རེད། ད་རིང་ཧུན་སུར་ནང་རྙོག་དྲ་ཡོད་བསྡད་པ་དེ་སུས་བཟོས་པ་རེད། བའི་ལོ་ནང་བཞིན་ལས་ཀ་མ་བྱས་ན་དཀའ་ངལ་བྱུང་བསྡད་ཡོད་རེད། དེ་སོང་ཙང་། མཉམ་འབྲེལ་ཚོ་ ང་ཚོ་མཉམ་དུ་འཛོམས་བྱས་ནས་ཁྱེད་ཚོ་འཇོན་ཤག་བཏང་ཤག་ཧ་ཧ་ཧུ་ཧུ་བྱས་ནས་ལོག་འགྲོ་ན་འགྲིག་གི་ཡོད་མ་རེད། འགྲིག་མི་འདུག་བའི་ལོ་ནང་བཞིན་ལས་ཀ་བྱེད་མི་དེ་ཚོགས་གཙོ་བཀའ་གནང་སོང་། ཧུན་སུར་གྱི་གནས་སྟངས་དེ་ང་ཟླ་བ་ཁ་ཤས་སྔོན་ལ་ཡ་ཞེ་པོ་བྱུང་། ཡིན་ནའི། དེའི་ནང་ལ་ཞུགས་མཁན་གྱི་ཤེར་ཧོལ་ཌར་དེ་གཅིག་འགན་འཛིན་ལྷན་ཚོགས་ཚོ་གི་དགོངས་པ་བཞེས་མ་ཐུབ་ན། སླར་ཡང་འདི་ང་གཉིས་ངོས་ནས་བྱེད་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ང་གཉིས་ཞིབ་འཇུག་ཞིག་བཏང་པ་ཡིན། ཚོགས་གཙོ་ཕེབས་རོགས་གྱིས། ཐག་ཉེ་པོ་རེད། ང་ཚོས་ལྷོད་ཞིག་བཏང་གི་ཡིན། ཨ་ལེ་ཡ། ཁྲིམས་ཀྱི་ངོས་ནས་ང་ཚོ་ལ་དབང་ཆ་ཡོད་ན་མེད་ན། ང་ཚོ་གི་བྱེད་ཐུབ་པ་ག་རེ་འདུག་ཅིག་ལྟ་ག་འགྲོ་གི་ཡིན། བྱས་ཙང་འདི་ངའི་གི་ངོས་ནས་མཉམ་འབྲེལ་འགན་འཛིན་ལྷན་ཚོགས་དང་དྲུང་ཆེ་རྣམ་པ་ཚོ་ལ་སྐུ་མཁྱེན། ད་ལྟ་དུས་ཚོད་འདི་ལ་ང་ཚོ་དུ་སྣང་མེད་གཡུག་ཡ་རེད་མི་འདུག་དེ་སྔ་དཀའ་ངལ་འཕྲད་པའི་མཉམ་འབྲེལ་འདི་ལ་དཔེ་བླངས་བྱས་ནས་ད་ལྟ་ང་ཚོ་ག་རེ་བྱེད་དགོས་འདུག་སྐབས་དེ་དུས་ཀྱི་འགན་འཛིན་ལྷན་ཚོགས་ཀྱི་འཐུས་ཤོར་ག་རེ་བཏང་ཤག་སྐབས་དེ་དུས་ཀྱི་མཉམ་འབྲེལ་དྲུང་ཆེ་གི་འཐུས་ཤོར་ག་རེ་བཏང་ཤག་དེ་དཔེ་ལ་བླངས་ནས་ཨ་ནི་འགན་འཛིན་ལྷན་ཚོགས་ད་ལྟའི་གི་ལས་ཐོག་ཚོ་གི་དེ་ཡར་རྒྱས་ལ་བཏང་ཡ་དེ་འབད་བརྩོན་བྱེད་དགོས་རེད། ད་ཆ་ང་ཚོའི་CEOགི་བཀའ་གནང་པ་ནང་བཞིན། མཉམ་འབྲེལ་འདི་1817འདི་བ་ནས་རོ་བོཊ་གི་འགོ་ཚུགས་བྱས་ནས་རྒྱ་གར་ནང་ལ་ཡར་དར་ཡོང་པའི་སྐབས་ལ་ད་དཔེ་སྙན་པོ་ཡོད་ད། ཚོགས་པ་དེབ་སྐྱེལ་ཡོངས་སུ་རྫོགས་པ་ནང་ནས་མཉམ་འབྲེལ་དེ་ཨ་ནི་མང་གཙོ་གི་ལམ་ལུགས་ཡོངས་སུ་མཐུན་པ་དེ་མཉམ་འབྲེལ་དེ་རེད་ལབ་ཡོད་རེད། ཡར་བདམས་དུས་སྐབས་ལ་མང་གཙོ་གི་ལམ་སྲོལ་དང་མཐུན་པ་འདྲ་བོ་ཅིག་བདམས་ཀྱི་ཡོད་ན། མར་ལས་ཀ་བྱེད་པའི་སྐབས་ལ་མི་མང་ལ་ཡ་རྩིས་སྤྲོད་བྱེད་ཡ་དང་མི་མང་ལ་ཡ་གནས་ཚུལ་ག་རེ་བྱུང་ཡོད་པ་ཚང་མ་གསལ་བཤད་བྱེད་ཡ་དེ་ཡང་མང་གཙོའི་ལམ་ལུགས་ཀྱི་ནང་ནས་ཕྱི་གསལ་ནང་གསལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤར་ཐང་མང་ཚོགས་ཀྱི་ཚོགས་ཆེན་འཚོགས་པའི་སྐབས་ལ། ཁ་ཤས་ཀྱིས་རྩིས་ཁྲ་ལ་གསལ་ཡིག་མེད་པ་དེ་འདྲ་བཀྲམ་གྱི་འདུག་ལབ་ཡ་དེ་གོ་གི་འདུག་ད་དེ་ངས་གོ་བ་དེ་རྫུན་མ་ཡིན་ན་དགོངས་དག་ཞུ་གི་འདུག་རྫུན་མ་མེད་ན་འདི་ཚོ་དཔེ་ཚབས་ཆེན་པོ་རེད་ད། རྩིས་ཁྲ་ག་རེ་བཀྲམ་པ་འདྲ་ཅིག་ན་མང་ཚོགས་ལ་འགན་འཁྱེར་མཁན་གྱི་མཉམ་འབྲེལ་གྱི་ཚོགས་གཙོ་དང་དྲུང་ཆེ་གི་ས་ཡིག་དགོས་རེད། དེ་ག་རེ་ལབ་དགོས་རེད་ཟེར་ན་འདི་བདེན་པ་ཡིན་ད། ང་ཚོ་གི་ཁྱེད་རང་ཚོ་ལ་ཡིག་ཚད་བཀྲམ་པ་འདི། ཇི་མ་ཇི་བཞིན་དངུལ་དེ་ང་ཚོ་དངུལ་ཁང་ནང་ལ་ཡང་ཡོད། ལག་པ་ལ་ཡང་ཡོད། མཉམ་འབྲེལ་ལ་ཡང་དངུལ་འདི་ག་ཡོད་ད་ཞེས་བྱས་ནས་ཁུངས་སྐྱེལ་དགོས་རེད། ད་ཡིག་ཆ་དེ་ལ་ཡང་མཚན་རྟགས་གང་ཡང་མེད་པ་གཅིག་བཀྲམ་བཞག་དུས། སང་ཉིན་དེ་ག་འགྲོ་དུས་ག་ལ་གང་ཞིག་སུས་སྤྲད་ཡིན་ཧ་གོ་མེད་ལབ་ཡག་གི་གནས་སྟངས་འདི་ཆགས་སྲིད་པ་རེད། བྱས་ཙང་ངས་མཉམ་འབྲེལ་དང་ནང་སྲིད་ལས་ཁུངས་གཉིས། བུ་སྤུན་གཉིས་ནང་གཅིག་ནས་ཁ་བྲལ་བ་ལྟ་བུ་སོང་ཙང་། གང་ཡོད་པ་དེ་དམར་དམར་རྗེན་རྗེན་སྙན་སེང་ཞུས་པ་འདྲ་བྱས་ན་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ནང་སྲིད་ལས་ཁུངས་ངོས་ནས་རྣམ་པ་ཚོས་དཔེ་ཡག་པོ་གནང་ཤག་ཐུགས་རྗེ་ཆེ་ཞེས་ཚིག་རྐང་གསུམ་ནང་ལ་བསྡུས་བྱས་ནས་མར་བསྡད་བཞག་པ་འདྲ་བྱས་ན་རྣམ་པ་ཚོ་དགའ་གི་རེད་ལ། ཉན་མཁན་ཚོ་སྙན་པོ་ཡོད་རེད། ཡིན་ན་ཡང་དེ་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ཤོག་ལྷེ་གཅིག་གི་ནང་ལ་བཀའ་ག་རེ་གནང་འདུག་དེ་ནས་ཚོགས་གཙོས་བཀའ་ག་རེ་གནང་སོང་། རེད་པ། རྣམ་པ་ཚོ་མཉམ་འབྲེལ་གྱི་ཚོགས་གཙོའི་ངོས་ནས་ལས་བསྡོམས་ག་འདྲ་ཞིག་སྐྱོར་སོང་། དེ་ཚང་མ་ང་ཚོ་བསྡོམས་བརྒྱབ་ནས་བལྟས་པ་འདྲ་བྱས་ན་མཉམ་འབྲེལ་དེ་ད་ཁ་ཕྱོགས་གང་ཅི་ཅིག་ལ་འདུག་མཉམ་འབྲེལ་ཁ་ཕྱོགས་དཔེ་ཡག་པོ་འདུག་ད་ཞུ་དགོས་ཡ་གལ་མེད། ཁོ་རེ་རེ་བྱས་ནས་ཞུ་དགོས་ཡ་གལ་མེད་དེ། མཉམ་འབྲེལ་དེ་གི་ལོ་གཅིག་གི་ཁེ་བཟང་ནས། གཞིས་གྲོང་རེ་རེ་ལ་ཡ། ཨ་ནི། ཕྱི་མི་ཚོས་འགྲོ་སོང་བཏང་ཡ་ལ་ཡ། མཐུན་འགྱུར་བྱ་རྒྱུ་འདུག་དེ་ཚོ་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་གང་ཟག་སྤྱི་ཚོགས་ཅིག་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན། བརྒྱ་དཔོན་ལས་ཁུངས་འདི་གས་དེ་ངེས་པར་དུ་ཡར་རྒྱས་འགྲོ་དགོས་ཀྱི་རེད། བརྒྱ་དཔོན་ལས་ཁུངས་འདི་གས་དེ་ང་ཚོ་གི་དམངས་གཙོ་གི་རྩ་བ་འདྲ་བོ་དེ་རེད། དེ་མང་ཆེ་བརྒྱ་དཔོན་མང་ཆེ་ལ་ཡ་དངུལ་ཞེ་དྲག་ཡོད་མ་རེད། སྤྱི་པའི་ལས་ཀ་བྱེད་དགོས་བསམ་གི་དེ། མཉམ་འབྲེལ་རེ་ཟུང་གིས་རོགས་པ་བྱེད་ཀྱི་འདུག་ཤེས་ཀྱི་ཡོད། ནང་སྲིད་ལས་ཁུངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཞན་པ་ཚོ་ཡང་ཨོ་ཙི་ཡག་པོ་བྱུང་བའི་སྐབས་ལ་ཨ་ནི་རོགས་པ་བྱེད་ས་འདི་རྣམ་པ་ཚོ་གི་བརྒྱ་ཤོག་སོ་སོ་གི་བརྒྱ་དཔོན་འདི་ཚོ་ལ་ཡ་ཁྲིལ་ཁྲིལ་མོའི་རོགས་པ་བྱེད་ཐུབ་པ་འདྲ་བྱས་ན་ཨ་ནི་སྤྱི་པའི་གི་ལས་འགན་གཙོ་བོ་འཁྱེར་མཁན་འདི་ནི་བརྒྱ་དཔོན་འདི་གས་འདི་རེད་དོ། མཚན་ལ་སྐད་བཏང་ན་རེད། ཉིན་ལ་སྐད་བཏང་ན་རེད། རྙོག་དྲ་བྱུང་ན་རེད། མི་སེར་ཁྲག་སྦྱོར་བྱུང་ན་རེད། ད་ཡོངས་སུ་རྫོགས་པ་གི་འགན་དེ་བརྒྱ་དཔོན་དེ་གས་དེ་སྐད་བཏང་ནས་ང་ཚོ་ཐབས་ལམ་ཅིག་འཚོལ་དགོས་ཀྱི་འདུག་བ། བྱས་ཙང་དེ་གནང་མཁན་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་གིན་ཁོང་ནང་སྲིད་བཀའ་བློན་མཆོག་གིས་ད་ལྟ་འདི་ཅིག་གསུངས་སོང་། ཧུན་སུར་གྱི་མཉམ་འབྲེལ་གཞིས་ཆགས་ནང་མཉམ་འབྲེལ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་གཅིག་བྱས། ད་ལྟ་དེ་ཚོ་ཡོད་ར། དེ་ཚོ་ལ་ཨ་ནི་ཡང་ཀག་ས་རིན་སོང་གི་གནད་དོན་ཆུང་བ་ཅིག་གཉིས་ཤིག་གསུང་གི་འདུག་ནི། དང་པོ་དེ་བན་དྷ་ར་ཡིན་པ་བྱས། ད་ནི་བཞི་བ་ལྔ་བ་ཡིན་ན་ཆོག་མི་སྲིད་པ་མ་རེད། གཟབ་གཟབ་བྱེད་དགོས་འདུག་ད་ལྟ་ཧུན་སུར་དང་ཨ་ནི་དེ་ཚོ་ཡོད་ར། མཉམ་འབྲེལ་གྱི་དཀའ་ངལ་དེ་གནས་སྟངས་ག་འདྲ་ཆགས་འདུག་དེ་ཞིག་གསུངས། ད་ ད་གཏི་རྒྱུག་མཉམ་འབྲེལ་གྱི་ཐོག་ལ་ཡ་ཨ་ནི་འདས་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་དང་མཉམ་འབྲེལ་གྱི་ལས་བྱེད་དེ་ཚོ་གི་དངུལ་སི་ཊོག་ཤོ་ཊེཇ་ཆགས་ཀྱོག་རེད། དེ་ག་ནང་བཞིན་པའི་དངུལ་གཉེར་གྱི་དངུལ་ཆད་ལྷག་བྱུང་ཀྱོག་དང་དེ་འདྲས་ཀྱི་རྐྱེན་པས་རྙོག་དྲ་ཅིག་ཡོད་རེད། དེའི་ནང་ལ་ཡ་ད་གང་ལ་གང་འཚམ་ཅིག་རི་ཀ་བར་བྱས་ནས་ཅེས་ཡ་སྒྲུབ་བྱ་བྱས་ཚར་རེད། ད་ལྟ་དེའི་ལྷག་འཕྲོ་དེ་སྒྲུབ་བྱ་བྱས་དང་བྱེད་བཞིན་པ་ཟླ་བ་རེ་རེ་གི་ནང་ལ་ཡ་སྒོར་འབུམ་རེ་ཟེར་ཡ་མཉམ་འབྲེལ་ལ་ཡ་སྒྲུབ་བྱ་བྱེད་ཡ་དང་དེ་ག་ནང་བཞིན་པའི་ཁོ་རང་ཚོ་གི་ཡ་ནང་མི་གི་པོ་སི་ཊི་ཨོ་ཕི་སི་ནང་ལ་ཡ་དངུལ་བཅོལ་བཞག་བཞག་པ་གི་འབྱོར་འཛིན་དང་དེ་ཚོ་ཚང་མ་ཚུར་ལེན་ནས་མཉམ་འབྲེལ་གྱི་འདུག་སེ་བྱས་ཏེ་ཡོད་རེད། ད་དེ་སྐབས་དེ་དུས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་མཉམ་འབྲེལ་གྱི་ལས་བྱེད་དེ་ཚོ་གི་གཅིག་གི་ཚགས་ཚུད་པོ་མ་བྱུང་བ་དང་ལས་བྱེད་བྱེ་བྲག་པ་གཅིག་གི་ལག་པ་ལ་ཡ་དངུལ་མང་པོ་བསྡད་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྐོག་ཟ་རུལ་སུངས་ག་ཚད་ཙམ་ཡིན་མིན་ངས་ཧ་གོ་གི་མེད་དེ། ཡིན་ན་ཡང་ཤོ་ཊེཇ་ཆགས་པའི་གི་རྒྱུ་མཚན་དེ་འདྲའི་གི་དཀའ་ངལ་ཅིག་རེད་ཟེར་ཞུ་ཡ་ཡིན། དེ་ནས་བན་ད་ར་གི་དེ་ད་ཅིག་རྙོག་དྲ་དེ་ཡོངས་གྲགས་ཀྱི་གསལ་པོ་ཆགས་བསྡད་ཡ་ཅིག་ཡོད་རེད། དེ་འབུམ་བརྒྱ་ཆ་གྲངས་ཅིག་ད་གིན་ནང་སྲིད་བཀའ་བློན་གྱིས་གསུངས་པ་ནང་བཞིན་པ་བོད་མི་སྤྱི་མཐུན་མཉམ་འབྲེལ་དང་ནང་སྲིད་ཀྱི་ཕ་གི་ལ་ཕྱིན་ནས་སྐད་ཆ་བཤད་ནས་ཚུར་སྒྲུབ་ཐུབ་ཡ་ཅིག་བྱུང་བསྡད་ཡོད་རེད། དེ་ག་ནང་བཞིན་པ་བན་ད་ར་གི་འབྲེལ་ཐག་དེ་སྐྱབས་མགོན་རིན་པོ་ཆེ་གི་གསོལ་རས་གནང་བཞག་ཆོག་དེ་རྒྱ་གར་ལ་གཏའ་མ་བཞག་བཞག་འདུག་དྲུང་ཆེ་དེ་གིས་དེ་བྱས་ཡོང་དུས་དེ་ལས་འབུམ་23་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འབུམ་23་དེ་སྤྲད་ནས་དེ་གི་ཡིག་ཆ་གན་རྒྱ་དེ་ཚོ་ཚང་མ་ཚུར་ལེན་ནས་བན་ད་ར་མཉམ་འབྲེལ་ལ་ཕར་སྤྲད་ཡོད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་མཚན་གནས་དང་འབྲེལ་བ་ཡོད་ཆོག་ཅིག་ཆགས་དུས་དེ་རྒྱ་གར་ལ་དེ་ཤོར་ན་འགྲིག་གི་མི་འདུག་དྲན་ཡག་གི་བསམ་བློ་དེ་རེད། ཧུན་སུར་རྭ་རྒྱ་གླིང་གི་མཉམ་འབྲེལ་གྱི་སྐོར་ལ་ཡིན་ན་འགན་འཛིན་ལྷན་ཚོགས་ནང་མ་འཆམ་པ་དང་གཅིག་གི་འགན་འཛིན་ལྷན་ཚོགས་ཕྱོགས་གཏོགས་ཆགས་བསྡད་ནས་དེ་འདྲའི་གི་དཀའ་ངལ་གྱི་གཅིག་གནས་ཚུལ་རྙོག་དྲ་དེ་ཚོ་བོད་པའི་གི་ནང་ལ་བགྲོ་གླེང་དང་གོ་བསྡུར་མ་བྱས་པ་བྱས་ལམ་སང་ཨ་ནི་རྒྱ་གར་བདེ་ཆེན་ལས་ཁུངས་དང་རྒྱ་གར་ལ་གཏུགས་བསྡད་དུས་ཨ་ནི་ཁོ་ཁྲིམས་ལུགས་གཞིར་བཟུང་གི་དཀའ་ངལ་ཅིག་འཕྲད་ནས་ད་ལྟ་མཉམ་འབྲེལ་དེའི་གི་འགན་འཛིན་ལྷན་ཚོགས་ཡོད་མ་རེད། ད་ལྟ་མཉམ་འབྲེལ་དྲུང་ཆེ་ཡོད་དེ་རེད། དེ་ག་ནང་བཞིན་པ་རྒྱ་གར་མཉམ་འབྲེལ་བདེ་ཆེན་ལས་ཁུངས་ཀྱི་ཨ་ནི་ཨེ་ཌི་མི་ནི་སི་ཊྲེ་ཊར་འཛིན་སྐྱོང་དེ་དེ་བྱས་ནས་ཉིན་རེ་ཉིན་རེ་གི་ཅེག་དང་དེ་ས་ཡིག་བརྒྱབ་ནས་དེ་བྱས་བསྡད་ཡོད་རེད། དེ་ད་ལྟའི་ཆ་ལ་ཡ་ལྐོག་ཟ་རུལ་སུངས་ཟེར་ཡ་ཟེར་ཡོད་མ་རེད། དེ་རྙོག་དྲ་ཅིག་བསོད་ནམས་མ་ཉམས་པའི་རྒྱུ་མཚན་ལ་བརྟེན་ནས་ཤོག་ཆག་ནས་དཀའ་ངལ་འཕྲད་བསྡད་ཡག་གི་གནས་སྟངས་ཅིག་རེད་ཟེར་ཞུ་ཡ་ཡིན། ད་གཞན་པ་མཉམ་འབྲེལ་ཚོ་གི་འཐུས་ཤོར་འགྲོ་ཡ་དང་མཉམ་འབྲེལ་ངས་ད་གིན་གོང་དུ་ཞུ་བ་ནང་བཞིན་པ་མཉམ་འབྲེལ་ཁག་ཁ་ཤས་ལ་ཡ་ཁོར་ཡུག་ཁོ་རང་ཡོད་མ་རེད། དེ་མཉམ་འབྲེལ་དེ་སྤྱི་མཐུན་མཉམ་འབྲེལ་གྱི་འདི་ཟུར་སྐྱོང་བྱས་ནས་གནས་སྟངས་མ་རེད། མཉམ་འབྲེལ་འགོ་བཙུགས་ནས་གནས་སྟངས་དེ་ཞིབ་འཇུག་བྱས་པ་ཡིན་ན་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཡང་མཉམ་འབྲེལ་དེ་ཚོ་ཁྲིམས་སྒྲིག་འཛུགས་དང་ལྟ་གྲུབ་ལ་མི་མཛད། དེ་ག་ནང་བཞིན་པའི་མཉམ་འབྲེལ་གྱི་བུ་ནག་གི་གཏིང་གནས་སུ་གྱུར་བསྡད་འདུག་ཨ་ནི་སྒྲིག་གཞི་གཞིར་བཟུང་གིས་ཨ་ནི་ཤེས་ལྡན་མི་མང་ལ་ཞབས་ཞུ་ཐུབ་ཀྱི་མི་འདུག་ཟེར་ནས་མཉམ་འབྲེལ་གྱི་འགྱུར་བ་གཏོང་དགོས་ཡ་དེ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་བསྡད་པའི་སྐབས་ལ་འགྱུར་བ་གཏོང་ཡག་གི་རྒྱུ་མཚན་དེ་དེ་ལ་ཐུག་བསྡད་ཡོད་རེད་བ། ད་ལྟའི་ཆ་ལ་མུ་མཐུད་ནས་དེ་འདྲའི་འདྲ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཁོར་ཡུག་འདི་ནས་འདི་ས་གནས་འདི་ལ་མི་མང་རྒྱུན་དུ་བསྡད་མཁན་དེ་མི་ཞེ་དྲག་ཡོད་མ་རེད། དོ་སྣང་བྱེད་མཁན། ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་འོས་བསྡུ་ནས་གཅིག་གི་ཚོགས་མི་གཅིག་སླེབས་ཡོང་ན་ཁོ་སུ་ཊར་བཙོང་ག་དང་ལྟོ་གོས་འཚོལ་ག་འགྲོ་ནས་ཕ་གིར་དོ་སྣང་བྱེད་མཁན་མེད་པའི་གི་ད་སྤྱི་ཚོགས་ཀྱི་ཞན་ཆ་ཅིག་རེད།